དེ་ཡི་ནང་དབུས་སུ་པདྨ་འདབ་བཞི་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་གུ་ཅན་དབུས་ཀྱི་ཟེའུ་འབྲུ་མཐིང་གི་སྟེང་དུ་ཨོཾ་ཡིག་ལས་ཨ་རུ་ར་སྔོན་པོ་མཐིང་ཞུན་ལྟ་བུ་དང་། ཤར་གྱི་འདབ་མ་ལ་ཨ་ཡིག་ལས་རུ་ཏ་དཀར་པོ་དངུལ་ཆུ་འདྲ་བ། ལྷོ་ཡི་འདབ་མར་ཧྲཱིཿ་ཡིག་ལས་སྨན་ཆེན་སེར་པོ་གསེར་བཙོ་མའི་ཞུན་ལྟ་བུ། ནུབ་ཀྱི་འདབ་མ་ལ་ཁ་ཡིག་ལས་གླ་རྩི་དམར་པོ་མཚལ་ཞུན་ལྟ་བུ། བྱང་གི་འདབ་མ་ལ་ཎི་ཡིག་ལས་ཤུ་དག་ལྗང་གུ་མར་གད་ཀྱི་ཞུན་འདྲ་བ་བཅས་དེ་དག་ཀུན་ཀྱང་དྭངས་ཤིང་གསལ་ལ་འོད་ཟེར་འབར་བའི་བདུད་རྩི་ཤ་སྟག་ཏུ་གྱུར་པར་བསྒོམ། ཨོཾ་ཨ་ཧྲི་ཁ་ནི་ཨོཾ་ཨཱཿཧཱུྃ་ཞེས་པ་ལན་གསུམ་བརྗོད་པའི་ཐ་མའི་ཧཱུྃ་ཡིག་བརྗོད་པའི་སྐབས་སུ་རང་གི་སྣ་བུག་གཡོན་ནས་ཧཱུྃ་གི་དབྱིབས་དང་ལྡན་པའི་རླུང་འཕྲོས་པ་མདུན་གྱི་རླུང་གི་དཀྱིལ་འཁོར་ལ་ཕོག་པས་རླུང་གཡོས་ཏེ་མེ་ཁྱེར་གྱི་མེ་འབར། ཐོད་པ་བྲོས་པས་རྫས་རྣམས་ཁུ། མ་དག་གི་ཉེས་སྐྱོན་ཐམས་ཅད་ལྦུ་བ་དང་སྙིགས་མའི་རྣམ་པར་ཕྱིར་ཆུ་རའམ་ལུད། དག་པའི་དྭངས་མ་ཁ་དོག་སྣ་ལྔ་འཇའ་ཚོན་གྱི་རང་བཞིན། རྣམ་པ་སྨན་མཆོག་ལྔ་ལ་ངོ་བོ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་དངོས་སུ་གྱུར། བྱེད་ལས་ནི་མངར་བ་དང་སྐྱུར་བ། ལན་ཚ་བ་ཁ་བ། ཚ་བ་བསྐ་བ་བཅས་རོ་དྲུག་དང་ལྡན་པས་གདོན་དང་བགེགས་རིགས་འཇོམས་པར་བྱེད་པ་དང་། ལྕི་བ་སྣུམ་པ་བསིལ་བ་བཏུར་བ་ཡང་བ་རྩུབ་པ་ཚ་བ་རྣོ་བ་བཅས་ནུས་པ་བརྒྱད་དང་ལྡན་པས་གཞན་རྒྱུད་ཅན་ཏེ་ལྡན་འདུས་བླ་གཉན་གྱི་ནད་རྣམས་འཇོམས་པར་བྱེད་པ། བསིལ་བ་དང་། ད་རྣོ་བ་བཅས་ནུས་པ་བརྒྱད་དང་ལྡན་པ་པ་ཅིག་ཆད་སོང་ལེན་ས་རེད་གོ་བསམ་བསམ་གྱི་འདུག་ད་ནུས་བརྒྱད་དང་ཟེར་དུས་གོ་ལྡོག་གོ་ས་རེད་དེ། བསིལ་བ་དང་དྲོ་བ་སྙོམས་པ་སྟེ་ཞུ་རྗེས་གསུམ་དང་ལྡན་པས་རླུང་མཁྲིས་བད་ཀན་ཉེས་གསུམ་རང་སར་འཛུད་ཅིང་འཕེལ་ཟད་འཁྲུགས་པའི་ཉེས་པ་ལས་གྲོལ་བ། འཇམ་པ་དང་ལྕི་བ་དྲོ་བ་སྣུམ་པ་བརྟན་པ་གྲང་བ་བཏུར་བ་བསིལ་བ་མཉེན་པ་སླ་བ་སྐམ་པ་སྐྱ་བ་ཚ་བ་ཡང་བ་རྣོ་བ་རྩུབ་པ་གཡོ་བ་བཅས་ཡོན་ཏན་17དང་ལྡན་པས་ཉེས་གསུམ་གྱི་བཅས་པ་རང་རྒྱུད་རྐྱང་པའི་ནད་རྣམས་འཇོམས་པར་བསྒོམ་ལ། ངག་ནས་ཨོཾ་ཨཱཿཧཱུྃ་ལན་གསུམ་བརྗོད་པ་དང་ཕྱོགས་བཅུའི་སངས་རྒྱས་བྱང་སེམས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེས་སྨན་ལ་བྱིན་གྱིས་བརླབས་པར་བསྒོམས་ནས། སྔགས་བཟླས་པ་ནི་ཨོཾ་ཨ་ཧྲི་ཁ་ནི་སརྦ་སིདྡྷི་ཨ་མྲྀ་ཏ་སྭཱ་ཧཱ་ཞེས་བསྙེན་ཚད་500000ཡིན་པས་དེ་ལྟར་བཟླ་བ་དང་། གལ་ཏེ་མ་ལྕོགས་ཀྱང་ཁྲི་ལྔ་སོགས་གང་འགྲུབ་བཟླས་པའི་ཚེ་ན་རང་ཉིད་ཡི་དམ་ཕྱག་རྡོར་ཐུགས་ཀའི་ཧཱུྃ་མཐིང་ནག་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་དཀོན་མཆོག་རྩ་བ་གསུམ་གྱི་ཐུགས་རྒྱུད་བསྐུལ། དེ་དག་གི་བྱིན་རླབས་ཡེ་ཤེས་ལྔ་ཡི་འོད་ཟེར་ཚུར་འཕྲོས་ནས་སྨན་ལ་ཐིམ་པས་སྨན་གྱི་གཟི་འོད་དང་རོ་ནུས་ཐམས་ཅད་སྔར་བས་500000འགྱུར་དུ་འཕེལ་བར་བསྒོམ། ད་དེ་མིན་གྱི་དེ་སྨན་དེ་སོགས་དུ་500000འགྱུར་འཕེལ་ན་ད་སྣང་དག་ཆོད་ནས་ཡོད་མ་ར། ད་ཡག་པོ་ཤེས་པར་ད་བཙན་དུག་གི་དུག་ཤེས་དེ་500000འཕེལ་རོགས་ན་ཚ་ནི་ཤ་མ་འཕེལ་བ་འདྲ་ཆ་ས་རེད། རྩེ་མོ་འདི། འཕེལ་བར་བསྒོམ། སླར་ཡང་དེ་ལས་འོད་ཟེར་འཕྲོས་པས་སྟོང་གསུམ་ནས། སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན་དང་། ད་སྟོང་གསུམ་ཞེས་པ་དེ་དུས་སྔོན་ནས་ཐོན་མ་སོང་། འདིའི་ནས་ཐོན་འོང་དུས་སྟོང་གསུམ་དེ་ལ་འབྲི་སྟངས་དེ་འདྲ་ཅིག་འདུག་སྤྱི་ཕུད་ཀྱི་འཇིག་རྟེན་དང་། སྟོང་གཉིས་པ་བར་མའི་འཇིག་རྟེན། སྟོང་གསུམ་པ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཏེ། འཇིག་རྟེན་གསུམ་གྱི་ཁམས་ཐམས་ཅད་དེ། ཕྱི་ཡི་སྣོད་ཀྱི་འཇིག་རྟེན་དང་། ད་ཡི་ཡོད་ཚད་ཚང་མ་འདི་ང་ཚོ་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཟེར་ནོ་དེ། དེ་ནས་ད་ལྟ་དུས་རྦད་དེ་ཡུལ་གྲུ་ཚང་མ་གི་དོན་འདྲ་ཅིག་ཆགས་འགྲོ་གི་རེད། གླིང་བཞི་གླིང་ཕྲན་བརྒྱད་དེ་སོགས་དེ་ནས་རེ་རེ་ལ་སྟོང་རེ་རེ་བརྩིས་སོང་པ། དེ་ལ་སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན། དེའི་སྟོང་དེ་འདྲ་བརྩིས་སོང་པ་གི་སྟོང་གཉིས་པ་དེ་སྟོང་བར་མའི་འཇིག་རྟེན། དེས་སྟོང་སྟེ་ཡང་ཡང་བསྐྱར་སྟོང་ཅིག་གི་ཡར་རྩིས་སོང་གི། སྟོང་དེ་ལ་སྟོང་གསུམ་གྱི་སྟོང་ཆེན་པོ་སོང་། དེ་བྱས་དུས་རྦད་དེ་དེ་གི་ད་ནམ་མཁའ་གི་ཁོང་ཆེན་དེ་ཁྱོན་ནས་མཐའ་མེད་པ་ད་ཅིག་ཆེན་པོ་ཅིག་ལ་སྔ་མ་ངོས་འཛིན་གནང་སྟངས་དེ་འདྲ་རེད། འོ་དེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཟེར་མི་དེ་དེ་འདྲ་རེད་འདུག་དེ་ནས་རིགས་དྲུག་ནི་ལྷ་དང་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་བཅས་འགྲོ་བ་རིགས་དྲུག་སྟེ། ནང་བཅུད་ཀྱི་སེམས་ཅན་ཐམས་ཅད་ལ་ཁྱབ། ཁམས་གསུམ་སྟེ་འདོད་ཁམས་དང་གཟུགས་ཁམས་གཟུགས་མེད་ཁམས་བཅས་ཀྱི་སེམས་ཅན་ཐམས་ཅད་ཀྱི་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་ལས་ངན་དང་སྡུག་བསྔལ་ཐམས་ཅད་སྦྱངས་ནས་མེད་པར་གྱུར། གདུག་པ་ཅན་གྱི་བགེགས་དང་འབྱུང་པོ་མི་མ་ཡིན་ནག་ཕྱོགས་ལྷ་འདྲེ་སོགས་ཀྱི་བསམ་སྦྱོར་ངན་པ་དང་གདུག་རྩུབ་ཐམས་ཅད་ཞི། ཀུན་ཀྱང་ཞི་བ་བྱང་ཆུབ་ཀྱི་སེམས་དང་ལྡན་ནས་ཕན་ཚུན་ཞི་བ་དང་མཐུན་པའི་བསམ་སྤྱོད་བཟང་པོ་ལ་བརྟེན་ནས་བདེ་ཞིང་འབྱོར་པ་དང་ལྡན་ལ་མཐར་ཐུག་གསང་བའི་བདག་པོ་ཕྱག་ན་རྡོ་རྗེའི་གནས་མཆོག་ལྕང་ལོ་ཅན་གྱི་གོ་འཕང་ལ་བཀོད། གདུལ་བྱའི་སེམས་ཅན་དེ་དག་གི་ཚེ་དང་བསོད་ནམས་འབྱོར་པ་མཐུ་སྟོབས་ནུས་བཅུད་ཐམས་ཅད་འོད་ཟེར་གྱི་རྣམ་པར་ཚུར་བསྡུས་ནས་སླར་ཡང་སྨན་ལ་ཐིམ་པས་གཟི་བརྗིད་རོ་ནུས་ཐམས་ཅད་སྔར་ལས་འབུམ་འགྱུར་དུ་འཕེལ་བར་བསྒོམ་ཞིང་སྔགས་བཟླ་བར་བྱའོ་ཞེས་པའི་དོན་ནོ། ད་བཞི་པ་ཆུང་ངུ་མདོག་བཞིའི་སྦྱོར་བའི་ལག་ལེན། ད་འདི་སྦྱོར་ཐབས་ཀྱི་ལག་ལེན། ད་ཀོང་ཡིག་སྐོར་ཕྲེང་ཟེར་ན་ད་འདྲ་འདྲ་པོ་ཅིག་ད་བཞི་པ་སྦྱོར་བའི་ལག་ལེན་བསྟན་པ་ལ་སྨུག་ནག་སྔོ་མཐིང་མདོག་བཞིའི་ལག་ལེན་ནི། ཆུང་ངུ་མདོག་བཞི་ཟེར་མི་དེ་དེ་ནི་མདོག་བཞི་དེ་འགྱུར་རིམ་བཞིན་དུ་ལ། དེ་ནི་ང་ཚོ་དེ་གོ་རིམ་དེ་བརྒྱུད་ཡོང་དུས་དུ་མདོག་བཞིའི་ལག་ལེན་ཟེར། ཆུང་ངུ་མདོག་བཞི་ཟེར་དེ་འདྲ་ཟེར་ནོ་ར། སྨུག་ནག་སྔོ་མཐིང་མདོག་བཞིའི་ལག་ལེན་ནི། སྨན་ལྔ་སོ་སོར་ཞིབ་བཏགས་ཨ་རུ་དང་བཙན་དུག་བསྲེས་ལ་ཨེ་ཀྲོ་ཏ་སྦྱར་ནས་ག་ལ་ཞོ་ཙམ་འདམ་བཏགས་ཉིན་གཅིག་བྱ། ཁ་དོག་སྨུག་པོར་གྱུར་ནས་རུ་རྟ་བསྣན། སྔ་དྲོའི་རིང་དག་ནག་པོར་གྱུར་པའི་ཚེ་ཤུ་དག་བསྣན་ལ་ཉིན་གཅིག་འདམ་བཏགས་བྱ། སྐམ་ནས་ཨེ་ཀྲོ་ཏ་ནི་སྔོན་པོར་འགྱུར། ཚ་ན་གི་ཝང་གྲང་ན་པི་པི་ལིང་། གསང་སྨན་ཁ་ཚར་སོགས་དང་ལྷད་མེད་པའི་གུ་གུལ་ཆུར་བཞུས། དྭངས་མའི་བྲན་བྱས་ལ་ཉིན་གཅིག་བཏགས་པས་མཐིང་ནག་མཁའ་འདྲར་འགྱུར། གླ་རྩི་ཨེ་ཀྲོ་ཏར་བསྒྱུར་བསིལ་ལ་བཏགས། ཟན་ཙམ་གྱུར་ནས་སྲན་ཆུང་ཙམ་དུ་དྲིལ། རིལ་ཆགས་མཐེབ་ཚིགས། རིལ་ཆགས་མཐེབ་རྗེས་དར་སྔོན་ཁུག་ཏུ་བཏུམ། ཞེས་པ་སྟེ་བཞི་པ་མདོག་བཞིའི་ཆུང་ངུ་ལག་ལེན་དངོས་བསྟན་པ་ལ། གོང་གི་སྨན་སྣ་ལྔ་པོ་སོ་སོར་ཞིབ་པར་བཏགས་པ་གཞུང་ལས་བསྟན་པའི་ཚད་བཞིན་སྦྱར་ནས་མདོག་བཞི་ཞེས་པ་སྨུག་ནག་དང་ནག་པོ་སྔོ་ནག་མཐིང་ནག་བཅས་ཁ་དོག་འགྱུར་བའི་གོ་རིམ་བཞིས་ཡུན་དུ་འདུལ་བའི་ལག་ལེན་ནི། ཐོག་མར་ཨ་རུ་ར་དང་བཙན་དུག་གཉིས་བསྲེས་ལ་སྐམ་འདུལ་ལེགས་པར་བྱས་པའི་རྗེས་སུ། ཨེ་ཀྲོ་ཏ་ཞེས་ལོ་བརྒྱད་དྲི་ཆུ་བར་པ་ཚད་ལྡན་སྨན་གཉིས་ཀྱི་སུམ་འགྱུར་བླུགས་ནས་ག་ལ་ཞོ་ཙམ་གྱིས་འདམ་བཏགས་ཉིན་གཅིག་གི་ཡུན་དུ་བྱ། ཁ་དོག་སྨུག་པོར་གྱུར་ནས་རུ་རྟ་བསྣན་ལ། སྔ་དྲོའི་རིང་བཏགས་པས་ཁ་དོག་ནག་པོར་གྱུར་པའི་ཚེ། ཤུ་དག་བསྣན་ལ་ཉིན་གཅིག་གི་རིང་འདམ་བཏགས་བྱ། སྨན་རྣམས་བསྣན་ཞིང་བཏགས་པས་སྐམ་ན་རིམ་བཞིན་ཨེ་ཀྲོ་ཏའམ་ཆང་བཟང་བསྣན་པས་ཁ་དོག་སྔོ་ནག་ཏུ་འགྱུར། གསང་སྨན་ཁ་བསྒྱུར་ནས་ཚ་བའི་ནད་ལ་གཏོང་ན་གི་ཝང་དང་གྲང་བའི་ནད་ལ་གཏོང་ན་པི་པི་ལིང་། དེ་མིན་དམིགས་བསལ་གྱི་གསང་སྨན་དང་ཁ་ཚར་སོགས་དགོས་ན་འོག་ནས་འཆད་འགྱུར་ལྟར་གཏོང་། འོན་ཀྱང་ཐམས་ཅད་བསྡོམས་པས་གླ་རྩིའི་ཉིས་འགྱུར་གྱི་ཚད་ལས་བརྒལ་མི་རུང་། དེ་ནས་ལྷད་མེད་པའི་གུ་གུལ་ནག་པོ། ཆུར་བཞུས་པ་དཀར་པོའི་དྭངས་མ་འདྲ་བས། ཅི་ཟེར། ཆུར་བཞུས་པ་དཀར་པོ་འོ་མ་འདྲ་བའི་དྭངས་མ་ཚགས་སུ་དྲངས་པ་བླུགས་ནས། གུ་གུལ་དེ། ད་ལྟ་ང་ཚོ་གུ་གུལ་དེ་ད། སྔོན་དང་པོ་དེ་ང་ཚོ། དེ་སྔོན་ནས་མིང་དེ་མོ་ཡའོ་ཟེར་མི་དེ་ལ་སྦྱོར་ཚར་དུས་ཀྲུང་ཡིག་གི་མོ་ཡའོ་དེ་ལ། སྦྱོར་ནས་དེ་བེད་སྤྱོད་བཏང་སོང་པ་དེ་དེ་རྦད་དེ་ནོར་སོང་པ། དེ་འདྲ་ཅིག་ཆགས། ད་ནི་དེ་ནང་བཞིན་གྱི་ད་གུ་གུལ་ངོ་མ་ཡིན་ཟེར་བཙོང་ཡག་ཅིག་འདྲ་མི་འདྲ་ཁོ་རང་གི་ནང་ལོགས་ལ། དེ་ནི་གུ་གུལ་མིན་པ་ད་མང་པོ་ཅིག་ཐོན་འདུག་ད་གུ་གུལ་ངོ་མ་ཡིན་མིན་དེ་དེ་མིན་ང་ཚོ་དེ་ཤེས་ཀྱི་མི་འདུག་དེ་ད་ཉམས་མྱོང་ཡོད། དེ་སྔ་གུ་གུལ་གྱི་དྲི་མ་གུ་གུལ་མེ་ལ་བསྲེགས་པའི་གི་དྲི་མ་དེ་སྣ་ལ་དེ་ནི་མྱོང་མྱོང་ན། ད་གུ་གུལ་དྲི་མ་དེ་ལ་ཤིང་གཞན་གྱི་ནོར་ཡ་ཁྱོན་ནས་མེད་པ་དེ་འདྲ་ཅིག་རེད། ད་ནི་ང་ཚོ་ད་ད་ལྟ་དེ་གུ་གུལ་གྱི་དྲི་མ་རེད་ད་ཟེར་ནས། ད་ནི་སྒྲ་བླུག་ཡ་མེད་པ། ད་ནི་པར་རྒྱག་ཡ་མེད་པ། དེ་འདྲ་ཡིན་ཙང་དེ་ད་དེ་སྨན་པ་གི་སྣ་གི་ད་ནི་ཉར་དགོས་འདུག་སྣའི་དབང་པོ། འོ་འདི་བྱེད་ཡོང་དུས་དེ་ནི་གུ་གུལ་དེ་དྲི་མ་གུ་གུལ་གྱི་དྲི་མ་ངོ་མ་ཅིག་ཡོད་ན་དེ་ནི་གུ་གུལ་རེད་དེ། ད་དེ་མིན་མ་ཤེས་ན་དེ་ནི་འདི་ཆུ་ཁོལ་ཆུ་ཚ་པོ་ནང་ན་བླུགས་ནས་དཀྲུག་དཀྲུག་བཏང་བྱས་ཏེ་དེ་ནི་ཁོ་ཞུ་གི། ཞུ་ནས་དེ་ནི་ཚུར་སྐྱ་མདོག་མདོག་ཅི་སྟེ་རྦད་དེ་འོ་མ་གི་དཀར་མདངས་ས་དེ་འདྲའི་ས་ཅིག་མེད་ན་སྤྱིར་བཏང་འོ་མ་འདྲ་ཅིག་ད་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ད་ས་གཙོ་ཆེ་བ་རེད་ཤག་ད་ལྟ་རྫུན་མ་དེ་ཚོ་དེ་ནི་དེ་འདྲ་ཅིག་ཆུ་ནང་ལ་ཞུ་རྒྱུ་མི་འདུག་བཞུས་པ་དཀར་པོ་འོ་མ་འདྲ་བའི་དྭངས་མ་ཚགས་སུ་དྲངས་པ་བླུགས་ནས་ཉིན་གཅིག་གི་རིང་བཏགས་པས་ཁ་དོག་མཐིང་ནག་ནམ་མཁའ་འདྲ་བར་གྱུར་པས་མདོག་བཞིའི་གོ་རིམ་རྫོགས་ནས་རིལ་བུ་འདྲིལ་རིལ་ལ་ཁད་ལ། རིལ་བུ་འདྲིལ་རིལ་ལ་ཁད་དུ་གླ་རྩི་སྟེ། ད་ཆོས་ཉིད་ལ་ལོག་གླ་རྩི་ཨེ་གྲོ་ལྟར་སྦྱར་བ་བསྲེས་ལ་བཏགས་པས། ག་ལ་ཟན་ཙམ་དུ་གྱུར་ནས་རིལ་བུ་སྲན་ཆུང་གི་རྩིང་ཞིབ་ཙམ་དུ་དྲིལ། རིལ་བུའི་རང་མདོག་ནག་པོ་མ་བྱུང་ན་རྒྱ་སྣག་བཟང་པོའི་ཁ་དོག་བསྒྱུར་ནས་རིལ་རྩི་རིལ་ཆགས་ཀྱི་ལག་ལེན་ཐེབས་པ་བྱས་ནས་དར་སྔོན་གྱི་ཁུག་མ་སོགས་སུ་བཏུམས་ལ་བཅང་བར་བྱའོ། སྤྱིར་བཏང་ཆུང་ང་དེ་དེ་ནི་ད་ལྟ་ང་ཚོ་ད་མདོག་བཞི་ཆུང་ང་གི་ལག་ལེན་བྱས་ན་རིལ་བུ་དེ་ནག་པོ་འདྲ་ཅིག་ཆགས་དགོས་ས་རེད། ད་ནི་འཕྲུལ་འཁོར་ནང་བཏང་བཞག་དུས་ཆུང་ང་དེ་ཁ་དོག་ནག་པོ་ཆགས་མི་འདུག་དེ་ཡང་དུས་དེ་ནི་རྒྱ་སྣག་དང་སྐྱག་རྩི་དང་དེ་སོགས་ཀྱི་ད་རིལ་རྩི་བཏང་དེ་བྱེད་དགོས་རེད། དེ་ཆུང་ང་གི་ཁ་དོག་དེ་ད་ཚད་ལྡན་གྱི་དེ་ནག་པོ་ཅིག་ཡིན་དགོས་ལ་རེད། སྤྱིར་བཏང་ད་ལྟ་ང་ཚོ་ཁ་ཤས་ཀྱིས་ཆུང་ང་མདོག་བཞི་དང་དེ་ནས་ཆུང་ང་དཀྱུས་མ་ཟེར། འོ་དེ་འདྲ་ཟེར་གྱི་འདུག་ད་འདི་ཀུང་ཡི་ཀོ་ཁྲེང་ཅིག་རེད། ད་ལྟ་ང་ཚོ་རེད་གཙང་ཡོག་པའོ་ཀྲུན་ཨེ་སོགས་ནང་ལ་དེ་ནས་མདོག་བཞི་གི་ལག་ལེན་དེ་ཡོད་ལ་མ་རེད། དེ་ནས་ཕྱེ་མ་ཁོ་རང་གི་ཞིབ་ཚད་དེ་ཕྱེ་མའི་ཚད་གཞི་དེ་ལོན་ཚར་རྗེས་ལ་དེ་ནས་རིལ་བུ་གི་འབྲི་སྟངས་ཀྱི་དེ་གི་ཚད་གཞི་དེ། རིལ་བུ་གི་ཚད་གཞི་ལ་དེའི་སྔོན་ནས་ང་ཚོ་ད་ལྟ་དེ་དགོས་རེད། ད་ཆུང་ང་མེད་ན་རིལ་བུ་གཞན་དག་དེ་སོགས་ལ་དེ་ནས་རུང་སང་སི་ཤན་ཟེར་མི་ཅིག་བང་རྒྱལ་ཏུའུ་ཟེར་མི་དེ། དེའི་ཚད་གཞི་དེ་ལ་སླེབས་དགོས་ཀྱི་རེད། དེ་རྗེས་མ་ང་ཚོ་བོད་སྨན་ཁྱོན་ནས་སླེབས་མ་ཐུབ་དེ་བྱས་བསྡད་དུས་དེ་ཚང་མ་གི་ཅིག་རེ་བ་ཞུས་བསམ་འཆར་བཏང་དེ་འདྲ་བྱས་བསྡད་དུས་ད་དེ་དེ་གི་བྱས་ཉེན་དེ་བྱེད་མི་དགོས། ཡིན་ན་ཡང་དེ་ནས་སོ་མིན་ཁ་ལ་རིལ་བུ་དེ་ཡིན་གཅིག་མིན་གཅིག་སོ་བརྒྱབ་ནས་ཟ་དགོས་ཟེར། ཡང་ན་མར་བརྡུངས་ཡང་ན་སོ་བརྒྱབ་ནས་ཟ་དགོས་མ་ཟེར། ཁྱུར་མིད་བཏང་རྒྱུ་མི་རུང་ཟེར་འདྲི་དགོས་ཀྱི་ཡོད་ཟེར། ཁྱུར་མིད་བཏང་བཞག་ན་དེ་ནས་བོད་སྨན་དེ་ཁྱོན་ནས་ཞུ་གི་མི་འདུག་ཟེར། བཙོག་པ་མར་བཏང་འོང་དུས་སྨན་རིལ་བུ་བསྡད་ཀྱི་འདུག་ཟེར། དེ་ནས་ཧྲ་ཆང་ནང་ན་བླུགས་ནས་བརྡབས་བཞག་དུས་རྦད་དེ་ཇ་ཐམས་ཅད་བསད་ཐུབ་ཀྱི་འདུག་ཟེར། དེ་དུས་དེ་འདྲ་བྱས་ཅིག་བྱས་བསྡད་པ་རེད། དེ་རིལ་བུ་དེ་འཕྲུལ་འཁོར་གྱི་སྒྲིག་དེ་འདྲ་བྱས་ཡོང་དུས། རིལ་བུ་དེ་སྲབ་མོ་ཆགས་འགྲོ་འདུག་ག། འོ་དེ་ཆུང་ང་མདོག་བཞི་གི་ད་སྦྱར་ཐབས་ཀྱི་གོ་རིམ་དེ་བྱས། ད་ལྔ་པ་ཆུང་ང་བྱིན་རླབས་ཆོ་གའི་ལག་ལེན། བྱིན་གྱིས་བརླབས་པའི་ཆོ་གའི་ལག་ལེན། ད་འདི་ཆུང་ང་དེ་དེ་ནས་སྒྲུབ་པ་བྱེད་རྒྱུ་དེ། ལྔ་པ་བྱིན་གྱིས་བརླབས་ལ་ལུགས་གཉིས་ཏེ། མཁའ་ལྡིང་ནག་དང་རིགས་འདུས་ཁྱུང་ཁྲ་གཉིས། དང་པོ་བསྐྱེད་ལ་ཏིང་ཐོར་ཕྱག་རྡོར་གྱི་རྟེན་དང་རྣམ་ལྔ་བཤམས། མདུན་མི་མཛེས་ཁར་ཐོད་པ་མཚན་ལྡན་ནང་དུ་རིལ་བུ་ནི་ལྔ་ཚོམ་བླུགས་ཏེ་སྐུ་ལྔའི་སྐུ་ཙཀ་བཤམས། ཁྱུང་ལྔའི་སྐུ་ཙཀ་བཤམས། དེ་སྟེང་རྐང་སྟེགས་ཁ་བྱང་ནས་ལྷོར་བསྟན་པ། ཐོག་ཁར་དཔལ་གཏོར་ལ་མཁའ་ལྡིང་ནག་པོའི་སྐུ་ཙཀ་བཙུགས་པ་བཤམས། དེ་སྟེང་དར་སྔོན་གདུགས་སམ་གུར་ཕུབ་ནས་སྨན་རཀ་གཏོར་མཆོད་རྣམ་ལྔའི་མདུན་བདར་ལ་སྒྲུབ་པོ་སྦྱངས་ཏེ། གདོང་སྤྲད་སྐྱབས་འགྲོ་ནས་ཕྱག་རྡོར་སྒོམ་བཟླས་རྒྱས་བསྡུས་གང་འདོད་བྱ། སྨན་རྣམས་ཆོས་ཉིད་སྔགས་ཀྱིས་སྟོང་པར་སྦྱངས། སྟོང་པའི་ངང་ལས་བདག་དང་བསྲུང་བྱ་ལ་གནོད་པའི་ཀླུ་གཉན་གདོན་བགེགས་བསྣོལ་བའི་སྟེང་ལུགས་གཉིས་གང་ལ་མོས་པའི་བྱ་ཁྱུང་བསྐྱེད། ཅེས་པ་སྟེ། ལྔ་པ་བྱིན་གྱིས་བརླབ་པ་ལ་ལུགས་གཉིས་ཏེ། མཁའ་ལྡིང་ནག་པོ་སྟེ་ཁྱུང་ནག་དང་རིགས་འདུས་ཁྱུང་ཁྲ་གཉིས་ཡོད་ཅིང་། དང་པོ་དེ་གཉིས་བསྐྱེད་ལ། ཁ་བྱང་ནས་ལྷོ་རུ་བསྟན་པའི་མཆོད་སྟེགས་མཐོན་པོར་ཕྱག་ན་རྡོ་རྗེའི་སྐུ་རྟེན་བྲིས་འབུར་ཏེ། བྲིས་མ་ཐང་ཀའམ་འབུར་སྐུ་རྒྱུ་གང་རུང་ལས་གྲུབ་པའི་སྐུ་བཅས་གང་འབྱོར་དང་། གཟུགས་སྒྲ་དྲི་རོ་རེག་བྱ་སྟེ་འདོད་ཡོན་རྣམ་ལྔ་དང་སྣ་བདུན་སོགས་མཆོད་པའི་ཡོ་བྱད་ཅི་འབྱོར་པ་ཐམས་ཅད་བཤམས་པའི་མདུན་དུ་མཉྫིའམ། མཉྫི་ཟེར་མི་དེ་མཆོད་པ་བཤམས་ས་ཅིག་ལེབ་ལེབ་གཉིས་དེ་འདྲ་ཅིག་ཕར་བཞག་བཞག་དུས་དེ་འདུག་སེ་མར་བསྒྲིགས་ཚར་དུས་རྐང་པ་བཞི་མར་བཙུགས་རྒྱུ་ཡོད་མ་ཅིག་དེ་འདྲ་ཅིག་བཤམས་རྒྱུ་ཡོད་རེད། ད་སྐུ་གཞོགས་ཀྱི་མཆོད་པ་བཤམས་ས་དེ་ཚོ་མཇལ་མྱོང་ན་ཧ་གོ་གི། དེ་ནས་རྐང་གསུམ་ཟེར་མི་དེ་ཡང་ལྕགས་ལ་དེ་འདྲའི་བཟོས་བཞག་མི་ཅིག་འཛེར་རྒྱབ་བཞག་མི་ཅིག་ཕར་དེ་བརྩིགས་རྒྱབ་བཞག་དུས་ནས་ཁོ་རང་ལྕགས་ཀྱོག་ཀྱོག་ཅིག་ཡིན་པ་ཅིག་ཡང་དེ་ཚོ་དེ་འདྲའི་ཅིག་དེ་བྱས་ཡོང་དུས་རྐང་པ་གསུམ་བཙུགས་ཡང་གཏོར་མ་བཤམས་ས་དེ་འདྲ་ཡོད། འོ་ད་དེ་འདྲ་མི་ལ་སོགས་པ་གང་དག་དེ་འདྲའི་ཅིག་རྐང་གསུམ་གྱི་ཁར་ཐོད་པ་ཞིག་བཀབ་པ་ལ་མཚན་ལྡན་གྱི་ནང་དུ། ཁྱུང་ལྔའི་རིལ་བུ་ལྔ་ཚོམ་མའམ་གང་བར་བླུགས་པའི་སྟེང་དུ་ཁྱུང་ལྔའི་སྐུ་བྲིས་པའི་ཙཀ་ལི་བཙུགས། ཙཀ་ལི་ཟེར་མི་དེ་ད་ང་ཚོ་ད་ལྟ་ཀྲའོ་ཕིན་ཟེར་མི་འདྲ་འདྲ་ཅིག་རེད་དེ་ཤག་འདི་ཙཀ་ལི་ཟེར་མི་དེ་ཙཀ་ལི་ཟེར་མི་དེ་ལེགས་སྦྱར་གྱི་སྐད་རེད་གསུངས་གི། དེ་ནས་ལྷ་ཡི་སྐུ་བྲིས་བཞག་མི་གི་ད་ཐང་ག་ཆུང་ཆུང་དེ་འདྲའི་ཟེར་ཡོད་མི་དེ་ཙཀ་ལི་ཙཀ་ལི་ཟེར། དེ་ཡི་སྟེང་དུ་རྐང་སྟེགས་དེ་ལས་མཐོ་བའི་ཁར་དཔའ་གཏོར་ལ་མཁའ་ལྡིང་ནག་པོའི་སྐུ་ཙཀ་བཙུགས་པ་བཤམས། དེ་སྟེང་དར་སྔོན་གྱི་གདུགས་སམ་གུར་ཕུབ། མདུན་དུ་སྨན་རཀ་གཉིས་དང་གཏོར་མ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་བཤམས། དེ་ནས་སྒྲུབ་པོ་ལྷོ་ནས་བྱང་དུ་ཁ་བྱོན་ནས་དཀྱིལ་འཁོར་དང་གདོང་སྤྲད་དེ་བཞུགས་ལ། ཐོག་མར་སྐྱབས་འགྲོ་དང་སེམས་བསྐྱེད་ནས་བཟུང་ཕྱག་རྡོར་གྱི་སྒོམ་བཟླས་ལས་ཆོག་རྒྱས་བསྡུས་གང་ལ་འཚམ་པའི་སྒོ་ནས་སྨན་བྱིན་གྱིས་བརླབས་པ་ནས། སྨན་དེ་ཉིད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧོཾ་གིས་སྟོང་པར་སྦྱངས། ཨོཾ་སྭ་བྷཱ་ཝ་ཟེར་མི་དེ་ད་སྟོང་པར་སྦྱང་བྱེད་ཀྱི་སྔགས་རེད་འདུག་ག། སྔགས་དང་ཕྱག་རྒྱ་ཟེར་དེ་ནི་ཕྱག་རྒྱ་དེ་ད་ང་ཚོ་ད་ལྟ་ཤེས་ཀྱི་མི་འདུག། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་ཟེར་འདྲ་འདྲ་ཅན་མཛད་མཛད་ལེ་རེད། དེ་ང་ཚོས་ག་རེ་ཡིན་ན་ཤེས་ཀྱི་མི་འདུག། དེ་ཚོ་ཚང་མ་ད་ནི་ཡང་ཆེད་དུ་སློབ་ཤེས། འོ་ད་དེ་འདྲ་རེད། སྟོང་པའི་ངང་ལས་བདག་དང་བསྲུང་བྱ་སྟེ་ནད་པ་ལ་གནོད་པར་བྱེད་པའི་ཀླུ་གཉན་གདོན་བགེགས་བསྣོལ་བའི་སྟེང་དུ་འཆད་འགྱུར་གྱི་ལུགས་གཉིས་ཏེ་བྱེ་བྲག་ཁྱུང་ནག་དང་ཁྱུང་ཁྲ་གཉིས་གང་ལ་མོས་པའི་བྱ་ཁྱུང་བཞུགས་པར་བསྐྱེད་པ་སྟེ་ཞེས་པའོ། གཅིག་ཁྱུང་ནག་གི་སྒོ་ནས་ཁྱུང་ལྔ་བྱིན་གྱིས་བརླབས་པ། དང་པོ་ཁྱུང་ནག་བསྙེན་ན་འདི་ལྟར་བསྒོམ། པཾ་ལས་པདྨ་རཾ་ལས་ཉི་ཅེ་རེ་མཐར་ཁྲོམ་ཡིག་མཐིང་ནག་ཡོངས་སུ་གྱུར་པ་ལས་མཁའ་ལྡིང་མཐིང་ནག་རྡོ་རྗེའི་རང་བཞིན་སྐུ་གནམ་ལྕགས་ཐོག་གི་རྭ་ཅོ་ཉི་ཟླ་ཅན་ རལ་གྲི་གཤོག་པ་སྤུ་གྲི་སྡེར་མོ་ཅན། ཆུ་གྲི་བ་སྤུ་ཐོག་ཟེར་ཚ་ཚ་འཕྲོ། ཕྱག་གཉིས་ཀླུ་དབང་སྦྲུལ་གཟུགས་ཞལ་དུ་གསོལ། དམར་སེར་རལ་པ་མེ་འབར་ནོར་བུས་བརྒྱན། སྐུ་ལ་ཡེ་ཤེས་མེ་འབར། སྤྱི་བོར་ཨོཾ། མགྲིན་པར་ཨ་དང་ཐུགས་ཀའི་ཆ་སྟོད་ཧཱུྃ། ཆ་སྨད་ཉི་མ་ལ་ནི་ཁྲོམ་ནག་ལས། འོད་འཕྲོས་རང་བཞིན་གནས་ནས་ཡེ་ཤེས་པ་སྤྱན་དྲངས། ཛཿ་ཧཱུྃ་བཾ་ཧཱུྃ་གཉིས་མེད་ཐིམ། སླར་ཡང་ཐུགས་ཀའི་ས་བོན་ལས་འོད་འཕྲོས་དབང་ལྷ་རིགས་ལྔ་སྤྱན་དྲངས། དེས་དབང་བསྐུར། སྐུ་གང་དྲི་དང་ལྷག་མ་ཡར་ལུད་པས་མི་བསྐྱོད་རྒྱལ་པོའི་གཙོར་གྱུར་དབུ་རྒྱན་གྱུར། ཨོཾ་བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་ཨརྒྷཾ་པཱདྱ་ཛཿ་ཧཱུྃ་པཱདྱ་ལ་སོགས་ཤབྡའི་བར་གྱིས་མཆོད། ལྕང་ལོ་ཅན་དང་གཏུམ་པོ་ཡི། ཐུགས་ལས་སྤྲུལ་པའི་མཐུ་ཆེན་ཐོབ། གདུག་པ་མ་ལུས་འཇོམས་མཛད་གཉན། མཁའ་ལྡིང་ནག་པོའི་སྐུ་ལ་བསྟོད། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཡི། མཐུ་སྔགས་ནུས་པ་འགྲུབ་བརྟན་ཅིང་། གདོན་བགེགས་གདུག་པ་ཞི་ནུས་པའི། དངོས་གྲུབ་བྱིན་གྱིས་བརླབ་ཏུ་གསོལ། ཞེས་བརྗོད། ཐུགས་ཀར་ཉི་དཀྱིལ་དབུས་སུ་ཁྲོམ་མེ་འབར། ཐ་མར་སྔགས་ཕྲེང་གཡས་སྐོར་དུ་མགར་མེ་བསྐོར་ལྟར་འཁོར་བར་གྱུར་པར་དམིགས། ཨོཾ་བཛྲ་ག་རུ་ཏྲ་ཧཱུྃ་ཕཊ། ཁྲི་འབུམ་ལ་སོགས་གང་འགྲུབ་བཟླས་པའི་ཚེ། སྔགས་ཀྱི་ཕྲེང་བ་མེ་ཡི་ཚ་ཚ་འཕྲོ། དེ་ཡང་ཁྲོ་བོ་བྱ་ཁྱུང་རྣམ་པའི་ཚོགས། ཕྱོགས་བཅུར་ཁྱབ་འཕྲོས་གདོན་བགེགས་གདུག་པ་ཅན། མ་ལུས་བསྒྲལ་ནས་བྱང་ཆུབ་ས་ལ་བཀོད། རིགས་དྲུག་སེམས་ཅན་ལས་ཀྱི་སྒྲིབ་པ་སྦྱངས། ཡང་དག་ལམ་བཀོད་འོད་ཟེར་ཚུར་འདུས་པས། ས་བོན་ལྷ་དང་བཅས་པ་ཐིམ། སླར་ཡང་ཨོཾ་དཀར་སྤྱི་བོ་ནས་འཕྲོས་མདུན་དབུས་སུ་སངས་རྒྱས་བྱ་ཁྱུང་དཀར་པོ་གཡས་འཁོར་ལོ་ཨ་མར་མགྲིན་པ་ནས་འཕྲོས་མདུན་ནུབ་ཏུ་པདྨའི་བྱ་ཁྱུང་དམར་པོ་གཡས་པདྨ་ཧཱུྃ་སྔོན་ཐུགས་ཀ་ནས་འཕྲོས་མདུན་གྱི་ཤར་བཛྲ་བྱ་ཁྱུང་སྔོན་པོ་གཡས་རྡོ་རྗེ་སོ་སེར་ལྟེ་བ་ནས་འཕྲོས་མདུན་གྱི་ལྷོ་རི་ནག་བྱ་ཁྱུང་སེར་པོ་གཡས་རིན་ཆེན་ཧ་ལྗང་གསང་གནས་ནས་འཕྲོས་མདུན་གྱི་བྱང་ཀརྨ་བྱ་ཁྱུང་ལྗང་གུ་གཡས་རལ་གྲི་ཀུན་ཀྱང་གཡོན་པ་ཐུགས་ཀར་སྡིགས་མཛུབ་མཛད། ཁ་དོག་རང་མདོག་སྦྲུལ་བཟུང་ཞལ་དུ་གསོལ། མཆུ་ཞོ་རལ་སྡེར་རལ་རྒྱན་གཙོ་བོ་ལྟར། སོ་སོའི་ཐུགས་ཀར་ཉི་འོད་ས་བོན་མཐར། སྔགས་ཕྲེང་རང་མདོག་མགར་མེ་ལྟར་འཁོར། ཨོཾ་བུདྡྷ་ག་རུ་ཏྲ་ཧཱུྃ་ཕཊ། པདྨ་ག་རུ་ཏྲ་ཧཱུྃ་ཕཊ། ཧཱུྃ་བཛྲ་ག་རུ་ཏྲ་ཧཱུྃ་ཕཊ། སོ་རེ་ན་ག་རུ་ཏྲ་ཧཱུྃ་ཕཊ། ཧ་ཀརྨ་ག་རུ་ཏྲ་ཧཱུྃ་ཕཊ། རེ་རེ་500་རེ་བཟླས། སྤྲོ་བསྡུ་ལས་དམིགས་པའི་འཁྲུལ་འཁོར་གོང་ལྟར་བྱས་པའི་མཐར། ཨོཾ་བུདྡྷ་བཛྲ་རེ་ན་པདྨ་ཀརྨ་ག་རུ་ཏྲ་སརྦ་སིདྡྷི་ཕ་ལ་ཧཱུྃ་ཨ་ག་རུ་ཏྲ་སྟེ། བྱ་ཁྱུང་གི་མིང་རེད་གསུངས་འདུག་མིང་ཟེར་དགོས་ན་ད་ལེགས་སྦྱར་ཟེར་དགོས་ན་འདྲ། སརྦ་སིདྡྷི་ཕ་ལ་ཧཱུྃ་ཨ་ཟེར་དུས་དངོས་གྲུབ་ཐམས་ཅད་སྩལ་དུ་གསོལ། 21་ཡན་ཆད་གང་འགྲུབ་བཟླས་པའི་མཐུས། བྱ་ཁྱུང་རིགས་ལྔ་འོད་ཞུ་རིལ་བུར་ཐིམ། ཕྱོགས་བཅུ་དུས་གསུམ་སངས་རྒྱས་བྱང་ཆུབ་སེམས། དཔའ་བོ་མཁའ་འགྲོ་ཆོས་སྐྱོང་ནོར་ལྷའི་ཚོགས། ཀུན་གྱི་སྐུ་གསུང་ཐུགས་ཡོན་ཕྲིན་ལས་དང་། ཡེ་ཤེས་ནུས་མཐུ་རྡོ་རྗེའི་རང་བཞིན་གྱུར། ཀཱ་ཡ་སིདྡྷི་ཨོཾ། བྷ་ག་སིདྡྷི་ཨཱ། ཙིཏྟ་སིདྡྷི་ཧཱུྃ། གུ་ཎ་སིདྡྷི་ཧོ། ཀརྨ་སིདྡྷི་སྭཱ། ཛྙཱ་ན་སིདྡྷི་ཧཱ། ལན་བདུན་བརྗོད་ལ་དངོས་གྲུབ་བདུད་རྩིར་ཐིམ། རིལ་བུར་འོད་འཕྲོས་སྐུ་རྟེན་རྣམས་ལ་ཕོག། དེ་དག་དགོངས་པ་བྱས་ཏེ་ཡེ་ཤེས་སྐུར་ལྡང་བར་གྱུར་ལ་མཆོད་བསྟོད་འདོད་དོན་གསོལ། སྔོན་གྱི་སྤྲོས་རིམ་དེ་རྣམས་ལུགས་ལྡོག་ལས་གཅིག་ལ་གཅིག་ཐིམ། དེ་ཡང་ཁྱུང་ནག་ལ་ཐིམ་པས་སྐུ་ཡར་སྔགས་ཀྱི་ཕྲེང་བར་ཐིམ། དེ་ཡང་ས་བོན་ནས་ཡར་ན་རོར་བསྡུ། ཐིག་ལེ་ནཱ་དར་འདུས་ལ་རང་བཞིན་ཡར། དེ་ཡི་ངང་ལ་མཉམ་འཇོག་དགེ་བ་བསྔོ་ཤིས་བརྗོད། མཐའ་བསྡུས་ལུགས་འདི་སྤྲུལ་པའི་སྐུ། དམར་པོའི་ཞབས་ཀྱིས་བཞེད་པ་དེ་ནས་བརྒྱུད། ཅེས་པ་སྟེ། དང་པོ་ཁྱུང་ནག་གི་བསྙེན་པ་སྒྲུབ་པར་འདོད་ན་འདི་ལྟར་བསྒོམ་པར་བྱ་སྟེ། གོང་དུ་ཆོས་ཉིད་སྔགས་ཀྱིས་སྟོང་པར་སྦྱངས་པའི་སྟོང་པའི་ངང་ལས། པདྨ་ཡོངས་སུ་གྱུར་པ་ལས་པདྨ་དང་། དེ་ཡི་སྟེང་དུ་རམ་ལས་ཉི་མའི་དཀྱིལ་འཁོར་གྱི་གདན་ལ་ཁྲོམ་ཡིག་མཐིང་ནག། ཁྲོམ་ཡིག་དེ་བྱ་ཁྱུང་གི་ཐུགས་སྲོག་རེད། ད་ནི་འདི་ལ་ད་ལྟ་ཁྱུང་ནག་འདི་གི་ཐུགས་སྲོག་དེ་ལ་ཁྲོམ་རེད་འདུག། ཞབས་ནས་ཁྱུང་ཁྲ་གི་ཐུགས་སྲོག་དེ་ཆིངས་ཟེར་མི་དེ་རེད་འདུག། ད་འདི་ཁྲོམ་དེ་མཐོང་ཡོད་ན་རྒྱག་གི་མི་འདུག། ཧི་མ་ལ་ཡ་ན་མཚོ་རྒྱབ་འདི་ན་བཞག་བཞག་ཐབས་ཆག་ཆེ། གདན་ལ་ཁྲོ་ཡིག་མཐིང་ནག་ཡོངས་སུ་གྱུར་པ་ལས། མཁའ་ལྡིང་གི་རྒྱལ་པོ་སྐུ་མདོག་མཐིང་ནག་སྐུ་ལུས་ཐམས་ཅད་རྡོ་རྗེའི་རང་བཞིན་ཅན་ལ། གནམ་ལྕགས་ཐོག་གི་རྭ་གཉིས་དང་མཆུ་ལྡན་པ་ཉི་ཟླ་ལྟ་བུའི་སྤྱན་གཉིས་གསལ་ཞིང་འཚེར་ལ་འོད་དུ་འབར་བ། རྣོ་བའི་དབལ་དང་ལྡན་པའི་རལ་གྲིའི་གཤོག་པ་གཡས་གཡོན་དང་སྤུ་གྲིའི་མཇུག་མ། ཆུ་གྲི་བ་སྤུ་བཅས་ཀྱི་གསེབ་ནས་ཐོག་དང་འོད་ཟེར་མེ་ཡི་ཚ་ཚ་འཕྲོ་བ་ལྕགས་ཀྱུ་འདྲ་བའི་གནམ་ལྕགས་ཀྱི་སྡེར་མོ་ཅན་གྱི་ཞབས་གཉིས་ཀྱིས་ཀླུ་གཉན་གདོན་བགེགས་ཕོ་མོ་བསྣོལ་བའི་སྟེང་དུ་བརྫིས་པ། ཕྱག་གཉིས་ཀྱིས་ཀླུ་གདོན་གདོལ་པའི་དབང་པོའི་གཟུགས་བརྙན་དུག་སྦྲུལ་ནག་པོ། བཟུང་ནས་ཞལ་དུ་གསོལ་བ། དབུ་སྐྲ་རལ་པ་དམར་སེར་མེ་ལྟར་འབར་བ། ནོར་བུ་རིན་པོ་ཆེས་བརྒྱན་པ། སྐུ་ལ་ཡེ་ཤེས་ཀྱི་མེ་དཔུང་འབར་ཞིང་གཟི་བརྗིད་རྔམ་པའི་ང་རོས་ཀླུ་གདོན་ས་བདག་ཐམས་ཅད་ཟིལ་གྱིས་གནོན་པར་གསལ། དེ་ལྟར་གསལ་བའི་སྤྱི་བོར་ཨོཾ་དཀར་པོ་དང་མགྲིན་པར་ཨ་དམར་པོ། ཐུགས་ཀའི་ཆ་སྟོད་དུ་ཧཱུྃ་སྔོན་པོ། ཆ་སྨད་དུ་ཉི་མའི་གདན་ལ་གནས་པའི་ཁྲོ་ཡིག་ནག་པོ་ལས་འོད་ཟེར་འཕྲོས་པས་རང་བཞིན་གྱི་གནས་ཏེ། ལྕང་ལོ་ཅན་གྱི་ཞིང་ཁམས་ནས་གོང་དུ་བསྒོམས་པ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས། ཛཿ་ཧཱུྃ་བན་ཧོ་ཞེས་བརྗོད་པས། གོང་གི་དམ་ཚིག་པ་དང་གཉིས་སུ་མེད་པར་ཐིམ་པ་དང་གཟི་བརྗིད་སྔར་ལས་འབར་བར་བསྒོམ། སླར་ཡང་ཐུགས་ཀའི་ས་བོན་ཏེ་ཁྲོ་ཡིག་ལས་འོད་ཟེར་འཕྲོས་པས་དབང་ལྷ་རིགས་ལྔ་སྟེ་མངོན་པར་དགའ་བའི་ཞིང་ནས་མི་བསྐྱོད་པ་དང་། སྟུག་པོ་བཀོད་པའི་ཞིང་ནས་རྣམ་པར་སྣང་མཛད། དཔལ་དང་ལྡན་པའི་ཞིང་ནས་རིན་ཆེན་འབྱུང་ལྡན། བདེ་བ་ཅན་གྱི་ཞིང་ནས་སྣང་བ་མཐའ་ཡས། ལས་རབ་རྫོགས་པའི་ཞིང་ནས་དོན་ཡོད་གྲུབ་པ་བཅས་རྒྱལ་བ་རིགས་ལྔ་ཡབ་ཡུམ་ལོངས་སྤྱོད་རྫོགས་པའི་ཆ་བྱད་ཅན་རྣམས་སྤྱན་དྲངས། དེ་དག་གིས་དབང་བསྐུར། སྐུ་ལས་བབས་པའི་བདུད་རྩིས་ཁྱུང་ཆེན་གྱི་སྐུ་གང་། དྲི་མ་དག་ལྷག་མ་ཡར་ལུས་པས་མི་བསྐྱོད་པ་གཙོ་བོར་གྱུར་པའི་རྒྱལ་བ་རིགས་ལྔས་དབུ་བརྒྱན་པར་གྱུར། དེ་ནས་མཆོད་པ་འབུལ་བ་ནི། ཨོཾ་བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་ཨརྒྷཾ་པྲ་ཏཱིཙྪ་ཨཱཿཧཱུྃ། ཨོཾ་བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་པཱདྱཾ་པྲ་ཏཱིཙྪ་ཨཱཿཧཱུྃ། ད་རེས་གོང་རྩ་ཚིག་ནང་ནས་ཨརྒྷཾ་ལ་སོགས་པཱདྱཾ་ལ་སོགས་མཆོད་པའི་ཚིག་གསུངས་པ་ད། དེའི་ནང་སོགས་ཡོད་རྒྱུ་དེ་ཚོ་འདི་སོགས་ཡིན་འདུག་སོགས་ཁོངས། ཨོཾ་བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་པུཥྤེ་པྲ་ཏཱིཙྪ་ཨཱཿཧཱུྃ། བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་དྷཱུపེ་པྲ་ཏཱིཙྪ་ཨཱཿཧཱུྃ། བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་ཨཱ་ལོ་ཀེ་པྲ་ཏཱིཙྪ་ཨཱཿཧཱུྃ། བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་གནྡྷེ་པྲ་ཏཱིཙྪ་ཨཱཿཧཱུྃ། བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་ནୈ་ཝི་དྱ་པྲ་ཏཱིཙྪ་ཨཱཿཧཱུྃ། བཛྲ་ག་རུ་ཏྲ་ས་པ་རི་ཝཱ་ར་ཤབྡ་པྲ་ཏཱིཙྪ་ཨཱཿཧཱུྃ་ཞེས་པས། དཔལ་ཆེན་རྡོ་རྗེ་ཁྱུང་ནག་འཁོར་དང་བཅས་པ་ལ་མཆོད་ཡོན་དང་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོའི་ཕྱག་རྒྱ་དང་བཅས་རེ་རེ་བཞིན་མཆོད་པ་དང་བསྟོད་པ་ནི། ཧཱུྃ། ལྕང་ལོ་ཅན་བདག་གཏུམ་པོ་ཡི། ཐུགས་ལས་སྤྲུལ་པའི་མཐུ་ཆེན་སྟོབས། གདུག་པ་མ་ལུས་འཇོམས་མཛད་གཉན། མཁའ་ལྡིང་ནག་པོའི་སྐུ་ལ་བསྟོད། ཅེས་བསྟོད་ནས་འདོད་དོན་གསོལ་བ་ནི། ཧཱུྃ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཡི། མཐུ་སྔགས་ནུས་པ་འགྲུབ་བརྟན་ཅིང་། གདོན་བགེགས་གདུག་པ་ཞི་ནུས་པའི། དངོས་གྲུབ་བྱིན་གྱིས་བརླབ་ཏུ་གསོལ། ཞེས་བརྗོད། དེ་ནས་བསྙེན་པའི་སྐབས་ཀྱི་དམིགས་པ་ནི། མཁའ་ལྡིང་གི་ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་དབུས་སུ་གསལ་བའི་ཁྲོ་ཡིག་མེ་འབར་བའི་མཐའ་མར་སྔགས་ཀྱི་ཕྲེང་བ་ཨོཾ་གྱིས་མགོ་ཁྲིད་པ་གཡས་སྐོར་དུ་མགལ་མེས་བསྐོར་བ་ཞིག་མུན་པའི་ནང་དུ་སྤོས་ཐུར་སོགས་ལ་མེ་སྦར་ནས་མགྱོགས་པོར་བསྐོར་བས་དམར་ཅུ་རུ་རུ་བྱེད་པ་ལྟར་འཁོར་བར་དམིགས་ཏེ། ཨོཾ་བཛྲ་ག་རུ་ཏྲ་ཧཱུྃ་ཕཊ་ཞེས་པའི་སྔགས་འབུམ་མམ་ཁྲི་ལ་སོགས་པ་གང་འགྲུབ་པ་བཟླ་བར་བྱའོ། དེའི་སྐབས་སུ་སྔགས་ཀྱི་ཕྲེང་བ་འཁོར་བ་ལས་འོད་ཟེར་དང་མེ་ཡི་ཚ་ཚ་ཁྲོ་བོ་བྱ་ཁྱུང་བཅས་ཀྱི་རྣམ་པ་སྐར་ཚོགས་ལྟ་བུ་ཕྱོགས་བཅུར་ཁྱབ་པ་འཕྲོས་ནས་གདོན་བགེགས་དང་གདུག་པ་ཅན་མ་ལུས་པ་བསྒྲལ་ནས་རྣམ་པར་ཤེས་པ་བྱང་ཆུབ་ཀྱི་ས་ལ་བཀོད། རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལས་ཀྱི་སྒྲིབ་པ་སྦྱངས། ཡང་དག་པ་མངོན་པར་རྫོགས་པའི་སངས་རྒྱས་ཀྱི་ལམ་ལ་བཀོད་ནས་འོད་ཟེར་ཚུར་འདུས་པས་ས་བོན་ཁྲོ་ཡིག་དང་མཁའ་ལྡིང་གི་སྐུ་དང་བཅས་པར་ཐིམ། སླར་ཡང་གཙོ་བོའི་སྤྱི་བོ་ནས་ཨོཾ་དཀར་པོ་ཞིག་འཕྲོས་པ་ཡོངས་སུ་གྱུར་པ་ལས་མདུན་གྱི་བར་སྣང་གི་དབུས་སུ་ སངས་རྒྱས་རིགས་ཀྱི་བྱ་ཁྱུང་དཀར་པོ་ཡི། གཡས་པས་འཁོར་ལོ་འཛིན་པ་དང་། མགྲིན་པ་ནས་ཨ་དམར་པོ་ཞིག་འཕྲོས་པས། མདུན་གྱི་ནུབ་ཕྱོགས་ཀྱི་སངས་རྒྱས་བྱ་ཁྱུང་གི་གཡས་ཕྱོགས་སུ་པདྨའི་རིགས་ཀྱི་བྱ་ཁྱུང་དམར་པོ་དང་། ཕྱག་གཡས་པས་པདྨ་འཛིན་པ། ཐུགས་ཀ་ནས་ཧཱུྃ་སྔོན་པོ་ཞིག་འཕྲོས་པས་མདུན་གྱི་ཤར་ཏེ། སངས་རྒྱས་བྱ་ཁྱུང་གི་གཡོན་དུ། བཛྲ་སྟེ་རྡོ་རྗེའི་རིགས་ཀྱི་བྱ་ཁྱུང་སྔོན་པོ་གཡས་པས་རྡོ་རྗེ་དང་། ཕྱག་གཡས་པས་རྡོ་རྗེ་འཛིན་པ། ལྟེ་བ་ནས་སྭཱ་སེར་པོ་ཞིག་འཕྲོས་པས་མདུན་གྱི་ལྷོ་སྟེང་། མདུན་གྱི་ལྷོ་སྟེ། སངས་རྒྱས་བྱ་ཁྱུང་གི་མདུན་དུ་རཏྣ་སྟེ། རིན་ཆེན་རིགས་ཀྱི་བྱ་ཁྱུང་སེར་པོ་ཕྱག་གཡས་པས་རིན་པོ་ཆེ་འཛིན་པ། གསང་བ་ནས་ཧ་ལྗང་གུ་ཞིག་འཕྲོས་པས་མདུན་གྱི་བྱང་སྟེ་སངས་རྒྱས་བྱ་ཁྱུང་གི་རྒྱབ་ཏུ། ཀརྨ་སྟེ་འཕྲིན་ལས་རིགས་ཀྱི་བྱ་ཁྱུང་ལྗང་གུ་ཕྱག་གཡས་པས་རལ་གྲི་འཛིན་པ། དེ་དག་ཀུན་ཀྱང་ཕྱག་གཡོན་པ་ཐམས་ཅད་ཐུགས་ཀར་སྡིགས་མཛུབ་ཀྱིས་ཁ་དོག་རང་རང་གི་སྐུ་མདོག་ལྟར་གྱི་སྦྲུལ་རེ་རེ་བཟུང་ནས་ཞལ་དུ་གསོལ་བ། མཆུ་དང་གཤོག་པ། རྭ། སྡེར་མོ། རལ་པ། རྒྱན་སོགས་གཙོ་བོ་སྟེ་ཁྱུང་ནག་ཇི་ལྟ་བ་འཁོད་པར་གསལ་བ་དང་། སྤྲུལ་པའི་ཁྱུང་ཆེན་རིགས་ལྔ་སོ་སོའི་ཐུགས་ཀར་ཉི་མའི་དབུས་སུ་རང་རང་གི་ས་བོན་ཏེ་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཡིག་འབྲུ་སོ་སོའི་མཐར་རང་རང་གི་སྔགས་ཕྲེང་རང་མདོག་འགལ་མེ་ལྟར་འཁོར་བར་དམིགས། དེ་ཡང་སངས་རྒྱས་བྱ་ཁྱུང་དཀར་པོ་ལ་དམིགས་ཏེ་ཨོཾ་བུདྡྷ་ག་རུ་ཏྲ་ཧཱུྃ་ཕཊ། པདྨའི་བྱ་ཁྱུང་དམར་པོ་ལ་དམིགས་ཏེ་ཨ་པདྨ་ག་རུ་ཏྲ་ཧཱུྃ་ཕཊ། རྡོ་རྗེའི་བྱ་ཁྱུང་སྔོན་པོ་ལ་དམིགས་ཏེ་ཧཱུྃ་བཛྲ་ག་རུ་ཏྲ་ཧཱུྃ་ཕཊ། རིན་ཆེན་བྱ་ཁྱུང་སེར་པོ་ལ་དམིགས་ཏེ་སྭཱ་རཏྣ་ག་རུ་ཏྲ་ཧཱུྃ་ཕཊ། ཕྲིན་ལས་བྱ་ཁྱུང་ལྗང་གུ་ལ་དམིགས་ཏེ་ཧ་ཀརྨ་ག་རུ་ཏྲ་ཧཱུྃ་ཕཊ་ཅེས་པའི་སྔགས། དེ་ཚོ་ལ་དམིགས་ཏེ་ཞེས་པ་དེ་བྱས་དུས་དམིགས་པ་དེ་ལ་གཏད་ནས་གསུངས་འདུག། ད་སེམས་ཟེར་མི་དེ་དེ་ནི་རྦད་དེ་ད་ལྟ་ང་ཚོ་མིའི་སེམས་དེ་ད་ལྟ་ས་ཅིག་དེ་ཐོག་མ་ར། དེ་ལྟར་སྒོམ་རྒྱག་དེ་བྱས་ཏེ་དེ་ནི་དུ་སྔགས་བཟླ་སྒོམ་དེ་དེ་གི་བྱས་ཏེ་དམིགས་པ་གཏད་ཟེར་དུས་དེ་ཁོ་རང་ད་རེས་དེ་ན་རིག་པ་དེ་ད་ན་བཟུང་དེ་འདྲ་བྱེད་དགོས་པ། ད་དེང་སང་ང་ཚོ་ཡོ་ཁོང་བྱས་པ་ནང་བཞིན་དེ་ནི་དེ་འདྲ་བྱེད་དགོས་ཐུག་དགོས་རྒྱུ་དེ། དེ་ལྟ་སྟེ་སེམས་ནི་འདྲ་མི་འདྲ་དྲན་ཚར་ནས་དེ་ནི་ཡང་དམིགས་པ་ད་རེས་དེར་གཏད་རྒྱུ་དེ་ག་རེད། ད་སྔགས་དེ་ཚོ་བཟླ་བའི་སྐབས་སུ། ཨོ་ཡ་ད་ཆུ་མི་འདུག་འཛིན་ད་ཆུ་མི་འདུག། དེ་ནི་རིག་པ་དེ་དང་གི་སྒོམ་པ་དེ་ཚོ་སྒོམ་པའི་ལྷ་དེ་ཚོ་ལ་གཏད་ནས་དེ་འདྲ་བྱེད་དགོས་གསུངས་པ། ཅེས་པའི་སྔགས་500་རེ་བཟླས་ནས་སྤྲོ་བསྡུ་དང་དམིགས་པའི་འཁྲུལ་འཁོར་གོང་ལྟར་བྱས་པའི་མཐར། ཨོཾ་བུདྡྷ་བཛྲ་རཏྣ་པདྨ་ཀརྨ་ག་རུ་ཏྲ་སརྦ་སིདྡྷི་ཕ་ལ་ཧཱུྃ་ཨ་ཞེས་པ་ཕྱོགས་བསྡུས་ཀྱི་དངོས་གྲུབ་ལེན་པའི་སྔགས་21་ཡན་ཆད་གང་འགྲུབ་བཟླས་པའི་མཐུས། བྱ་ཁྱུང་རིགས་ལྔ་འོད་དུ་ཞུ་ནས་རིལ་བུ་ལ་ཐིམ། གཞན་ཡང་ཕྱོགས་བཅུ་དང་དུས་གསུམ་སྟེ་འདས་དང་མ་བྱོན་ད་ལྟ་བཅས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ། དུས་གསུམ་དེ་ད་གོང་དེ་ནས་ག་དེ་སྔ་ཐོབ་འོང་མ་རེད། དེ་ནས་ཐོབ་འོང་དུས་ད་དུས་གསུམ་ཟེར་མི་དེ་འདས་དང་མ་བྱོན་ད་ལྟ་གསུམ་ཡིན། འདས་མ་འོངས་ད་ལྟ་གསུམ།